གུས་ཞིང་འོས་པའི་དཔྱད་འདེམས་པ་དང་རྒྱ་ཆེ་བའི་ལྟད་མོ་བ་རྣམ་པ། མཚན་མོ་བདེ་ལེགས། ང་ཚོ་ནི་ཕ་ཡུལ་མཚོ་ལྷོ་ནས་ཡོང་བའི། ང་ཚོ་ནི་ཕ་ཡུལ་མཚོ་ལྷོ་ནས་ཡོང་བའི། མང་འབའ་བྱ་སྲིན་གྱི་རོང་སྡེ་གི་སྐྱ་ལུང་གི་ཚན་སྡེ་ཚོགས་པ་ཞིག་ཡིན། གཞུག་ནས་ངས་ང་ཚོའི་གོམ་པ་ལ་འདོགས་ཆ་མདོར་བསྡུས་ཤིག་བྱེད། ཚུར་མ་འཁོར། ཧ་ར་འཁོར་མ་འཁོར། ང་ཚོའི་གོམ་པ་ཡིན་གྱི་ན། ད་འདི་གོང་བཀུར་ཡིན་ནི་རེད། འདི་རང་ཕྱོགས་ཀྱི་གོམ་པ་ཞིག་རེད། འདི་ཡིན་གྱི་ན་འཁྲུག་ཆ་རེད། འཁྲུག་འཐེན་བཞག་ནི་རེད། འདི་མྱིང་ང་གོམ་པ་འཁྲུག་ཆ་མ་ཟེར་གྱི་རེད། ཚུར་འཁོར་རེད། ཅིག་གོ་ཤོག་ཧ་ར་འཁོར་འདི་ཚ། འདི་ཡིན་གྱི་ན་གྱེན་བཙོང་མ་ཡིན་ནི་རེད། འདི་མྱིང་གྱེན་བཙོང་ནི་རེད། རེད་ལ་གྱེན་བཙོང་མ་ཟེར་གྱི་རེད། གཞུག་ནས་འདི་ཡིན་གྱི་ན་ད་སྐྱ་ལུང་ཡར་ར་ཁུར་སྐྱེལ་གོ་གི། ཁུར་སྟག་ཟུར་སྟག་ཟེར་གྱི་རེད། འདི་ལ་ཀ་གི་འདི་ཡིན་གྱི་ན་ང་ཆོ་མང་རྫོང་ས་ཆ་ནས་ཞེ་གི་ཁྱད་ཆེ་ནོ་གི་ཙག་སྒྲ་རེད། ཙག་སྒྲ་ཞེ་གི་ཁྱད་ཆེ་ནི་རེད། འདི་མཚོན་གྱི་ན་རྒྱལ་ཡོངས་གི་ཤུལ་བཞག་རིག་གནས་གི་གྲས་ལ་བྲིས་ཡོད་ནི་དེ་མོ་རེད། ཞེ་གི་ཁྱད་ཆེ་ནི་དེ་མོ་རེད། ད་ར་ཁུར། དེ་གི་གཞུག་ནས་ད་ང་ཆོའི་སྐྱ་ལུང་ལ་འདི་མྱིང་ང་ཚུར་རེ་ཟེར་ནི་རེད། འདི་མྱིང་ང་ཐོ་ལོག་ཡང་ན་ཚུར་རེ་ཟེར་ནི་རེད། འདི་ཞ་ཡི་ལོ་7ནས་ལོ་10ཐམ་པ་བར་གྱི་འདོགས་ཆ་རེད། འདི་གི་མྱིང་ང་ཁ་ལི་ཟེར་གྱི་རེད། འདི་ལ་ཀ་འདི་མྱིང་ང་སྙིགས་རི་ཟེར་གྱི་རེད། འདི་ནག་པོ་ཡིན་ནོ་འདི་ཨ་ཟོ་མགོ་ནག་གི་མི་མཚོན་ན་ཟེར་གྱི་རེད། འདི་གི་སྔོན་པོ་འདི་གནས་སྔོན་པོ་མཚོན་ན་ཟེར་ལེ་དེ་མོ་བཤད་སྟངས་ཡོད་གི། འདི་གི་དམར་པོ་འདི་ས་གཞི་མཚོན་ན་ཟེར་བཤད་སྟངས་ཡོད་གི། ད་ཚུར་རེ་གི་མཚོན་སྟངས་འདི་ངས་སྐྱ་ལུང་ལ་ཀ་ནས་བཤད། མཚོན་སྟངས་གཅིག་ལ་གཅིག་རེད། དེ་གི་གཞུག་ནས་ངས་སྐྱ་ལུང་འདི་གཅིག་བཤད། ད་འདི་ཚུར་རེ་འདི་མཚོན་གྱི་ན་ཞ་ཡི་ལོ་10ཐམ་པ་ནས་18་19བར་གི་རེད། དེ་ནས་ད་སྐྱ་ལུང་ཐོན། ད་སྐྱ་ལུང་འདི་ད་དར་མ་གི་གཉེན་སྒྲིག་གི་གོན་ནོ་གི་གོན་རྒྱུ་དེ་མོ་ཟིག་རེད། དར་ངི་འདི་ང་ཆོ་གི་འདི་གཉེན་སྒྲིག་གི་གོན་ནོ་གི་གོན་རྒྱུ་ཆ་ཚང་ཟིག་རེད། འདི་མཚོན་གྱི་ན་སྲིད་ཞྭ་ཟེར་གྱི་རེད། ད་འདི་ལ་ཀ་ནས་མདོག་དར་ཚོན་སྣ་ལྔ་ཡོད་ཀྱི་རེད། བཀྲ་ཤིས་པའི་རྟགས་ཟིག་མཚོན་གྱི་རེད། དེ་གི་ཕྱོགས་ནས་ད་འདི་མཚོན་གྱི་ན། ར་ཕྱུ་རེད། ར་ཕྱུ་འདི་མཚོན་གྱི་ན་ད་གནས་གི་གནས་ཡོང་གི་ཐ་ཚོ་ཡུལ་གི་སྐ་ཡིན་ཟེར་བཤད་ཀྱི་ཡོད་ཀྱི་རེད། ཡུལ་གི་སྐ་ཚ་ཡིན་འདི་འདི་གི་མཐོན་པོ་ཞིག་འདོགས་གོ་ནོ་འདི་ཚ་ཡིན་ནི་རེད་ཟེར་ན། འདི་སྐྱ་ལུང་གི་ཁ་ལི་འདི་དམའ་ནས་ར་ཕྱུ་འདི་མཐོ་ནོ་འདི་ཆི་ཡིན་ཟེར་ན་ཡུལ་རྒྱལ་མི་ཉན་ཟེར་ལེ་འདི་གི་མཐོ་དམའ་བཏང་བཞག་ནི་རེད། འདི་ལ་ཀ་གི་འདི་ནི། ཇོ་བོ་ཟིག་ག་30ཐམ་པ་ཡོད་ནི་རེད། འདི་གི་དཔའ་རྟུལ་30ཐམ་པ་མཚོན་ན་ཟེར་དེ་མོ་བཤད་སྟངས་ཡོད་གི། འདི་དཀར་པོ་ཡིན་ནོ་འདི་ད་བོད་གངས་ཅན་མཚོན་ན་ཟེར་དེ་གི་བཤད་སྟངས་ཡོད་གི། དེ་ནས་སྐྱ་ལུང་འདི་སྐྱ་ལུང་གི་ཁ་ལི་ཟེར་གྱི་རེད། འདི་སྐྱ་ལུང་གི་སྙིགས་རི། སྐྱ་ལུང་སྙིགས་རི་གསུམ་ཡོད་ཟེར། གསུམ་པོ་འདི་གི་དཀོན་མཆོག་གསུམ་པོ་མཚོན་ན་ཟེར་དེ་གི་བཤད་སྟངས་ཡོད་གི། འདི་ནས་མ་ནང་གི་འདི་ཁུ་གི་རྫི་མ་ཡིན་ཟེར་བཤད་སྟངས་ཡོད་གི། རྫི་མ་འདི་ད་ཁ་ལི་ལ་ཀ་མེ་ཏོག་ཡག་རྒྱུའི་ཆེད་དུ་མེ་ཏོག་གི་རང་བཞིན་གི་འདི་གི་བཏགས་ནི་འདི་མོ་རེད། དེ་ནས་མ་ནང་གི་འདི་སྐྱ་ལུང་གི་སྐྱ་སྐོར་ཟེར་གྱི་རེད། སྐྱ་ལུང་ལ་ཀ་ནས་སྐྱ་སྐོར་ཟེར་བཤད་ཀྱི་རེད། ཡང་འཚོ་བའི་ཁྲོད་ནས་འདི་ཡ་ཅིག་གན་དཀྱིལ་འཁོར་ཟེར་ལེ་ཡང་བཤད་ཚུལ་དེ་མོ་ཡོད་གི། འདི་མ་ནང་གི་འདི་ན་སྐྱ་ལུང་གི་མ་གདན་ཟེར་གྱི་རེད། ད་འདི་ནང་ཕྱུ་རེ་སྣ་ཚོགས་བཏང་ཡིན། མེ་ཏོག་སྣ་ཚོགས་ཕུལ་ལེ། ད་ཇེ་ཡག་གཏོང་རྒྱུའི་ཆེད་དུ་ད་འོག་མ་གི་འདོགས་ཆ་འདི་མོ་ཟིག་རེད། དེ་གི་ཕན་ཆད་ནས་འདི་ནས་ཁ་བཏགས་ཟིག་སྔོན་པོ་ཟིག་བཏགས་གི། ཁ་བཏགས་སྔོན་པོ་འདི་ཞི་མོ་འདི་གཙང་མ་ཡིན་ནོ། བཀྲ་ཤིས་པའི་རྟགས་དེ་མོ་ཟིག་གི་ཆེད་དུ་ད་ཁ་བཏགས་འདི་བཏགས་ནོ་དེ་མོ་ཟིག་རེད། དེ་གི་གཞུག་ནས་ད་མེ་ཏོག་འདི་ཡིན་གྱི་ན། ད་ང་ཆོ་གི་སྐྱ་ལུང་འདི་ཆ་རྐྱེན་གི་དབང་གིས་ད་ཇེ་ཡག་ནས་ཇེ་ཡག་བཏང་ཡིན། ད་ང་ཆོ་མང་རྫོང་མཚོན་གྱི་ན་ཙག་སྒྲ་འདི་ཞེ་གི་ཁྱད་ཆེ་ནས་ད་དེ་མོ་ཟིག་རེད། དེ་ད་མེ་ར་ཕྱུ་ལ་སོགས་སྐྱ་ལུང་ལ་སོགས་ཁ་ལི་འདི་ད་མེ་ཏོག་ཞེ་གི་རྒྱ་ཆེ་པོ་ཞིག་ཧང་ཡིན། ད་དེ་གི་ཀུན་དེ་མོ་ཟིག་རེད། ད་དུས་ཚོད་གི་དབང་གིས་འདི་མོ་ཟིག་བཤད་པ་ཚུར་འཁོར།